མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་བམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ང་བོད་ལུག་རྫིའི་འཕྲིན་སྟེགས་ལ་ཁ་མུ་མཐུད་དུ། ཡོངས་འཛིན་ཡེ་ཤེས་རྒྱལ་མཚན་མཆོག་ནས་མཛད་པའི་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་སྨད་ཆ་གི་ནང་གི་རྟ་ཕུག་པ་བློ་བཟང་དམ་ཆོས་རྒྱལ་མཚན་གྱི་རྣམ་ཐར་འདི་སྒྲོག་འདོན་བཟོ་རྒྱུ་ཡིན། ཨ་བོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་96པ། རྗེ་བཙུན་བློ་བཟང་ཆོས་ཀྱི་རྒྱལ་མཚན་ནས་དྲུང་བ་ཡབ་སྲས་རྣམས་དང་། དེ་ནས་རྗེ་སྒྲུབ་ཁང་བ་སོགས་ལ་བརྒྱུད་པའི་བླ་མ་རྣམས་ཀྱི་རྣམ་པར་ཐར་བ་འཆད་པ་ལ། དྲུང་བ་རྒྱལ་ཚབ་པའི་རྣམ་ཐར་ནི་སྔར་བརྗོད་ཟིན་ལ། རྗེ་བཙུན་བློ་བཟང་དམ་ཆོས་རྒྱལ་མཚན་ཞེས་བསྔགས་པ། དྲུང་བ་རྟ་ཕུག་པ་བློ་བཟང་དམ་ཆོས་རྒྱལ་མཚན་ནི། སྟོད་མངའ་རིས་སྐོར་གསུམ་གྱི་ནང་ཚན། ཟངས་དཀར་གྱི་ཡུལ་གྱི་ཆ་སང་ལ་ཞེས་བྱ་བར། ཡབ་མངའ་རིས་ཆོས་རྒྱལ་གྱི་གདུང་རྒྱུད་དཔལ་ལྡེ་ཞེས་བྱ་བ་དང་། ཡུམ་སྐྱིད་འཛོམས་ཞེས་པ་གཉིས་ཀྱི་སྲས་སུ། ལུག་གི་ལོ་ངོ་མཚར་བའི་ལྟས་དང་བཅས་ཏེ་འཁྲུངས། དེར་གོང་དུ་སྲས་མང་བོ་ཚེ་མ་ཟིན་པས། སྲི་གཅོད་ཐབས་སུ་གཞོན་ནུ་འདིའི་མཚན་ལ་ཆུ་དཔལ་ལྡེ་ཞེས་བཏགས། སྐྱེས་རབས་མང་བོར་ལམ་ལ་སྦྱོང་བའི་བག་ཆགས་ཟབ་པས། སྣོད་ཤེས་པ་ནས་བཟུང་བྱིས་པ་ཐ་མལ་བ་ལྟར་ངན་སྤྱོད་གང་ཡང་མི་མཛད་པར། སྐུ་གསུང་ཐུགས་རྟེན་མཐོང་ན་དགའ་ཞིང་དེ་ལ་མཆོད་པ་བྱེད་པ་དང་། གསུང་ངག་མ་བྱས་གོང་དུ་ཡང་ཚིག་འབྲུ་མི་གསལ་བར་ཆོས་དང་སྔགས་སྣ་ཚོགས་བཟླ་བ་ཞིག་བྱུང་། དེ་ནས་དབུས་གཙང་ཆོས་ཀྱི་ཞིང་དུ་ཕྱིན་ནས་ཆོས་རྣམ་དག་ཅིག་བྱ་འདོད་པ་ནར་མར་བྱུང་ཡང་། ཡབ་ཡུམ་དང་ཉེ་དུ་སོགས་ཀྱིས་གཏོང་དུ་མ་ཉན་པར་རེ་ཞིག་ཁྱིམ་དུ་ཞུགས་ནས་འབྲི་ཀློག་དང་ཆོས་སྤྱོད་འཛིན་པ་སོགས་ལ་བརྩོན་པར་མཛད། དེ་ནས་དགུང་ལོ་16ལོན་པའི་ཚེ། དྲུང་བ་བློ་བཟང་རྣམ་རྒྱལ་ཞེས་པའི་དམ་པ་ཞིག་ཡོད་པ་དེའི་དྲུང་དུ་སྐྲ་བཅད། ཡོངས་རྫོགས་དགེ་བསྙེན་གྱི་སྡོམ་པ་ཞུས། དེ་སྐབས་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གུ་གེའི་མཐོ་ལྡིང་དུ་ཕེབས་ནས། མངའ་རིས་སྐོར་གསུམ་གྱི་སྐྱ་སེར་ཚང་མས་དད་གུས་བླ་ལྷག་ཏུ་ཆེ་བར་བྱེད་པས། དམ་པ་འདི་ལ་ཡང་དྲུང་བ་བློ་བཟང་རྣམ་རྒྱལ་གྱིས་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱི་མཚན་ནས་དྲངས་ཏེ། བློ་བཟང་རྒྱལ་མཚན་ཞེས་བཏགས། དེ་ནས་རྩ་བཞི་ཆང་དང་བཅས་པ་སྲོག་དང་བསྡོས་ཏེ་སྲུང་ཞིང་། ཡུལ་དེའི་དབེན་གནས་དུ་མར་དགེ་སྦྱོར་ལ་བརྩོན་པར་མཛད། དེའི་ཚེ་བྱ་སྤྲེལ་གནས་ངེས་མེད་དུ་འབྱོན་པ་མཐོང་ཚེ། བདག་ཀྱང་ནམ་ཞིག་ན་ཚེ་འདིའི་གཉེན་ཉེ་དུ་གང་གིས་ཀྱང་མཐོང་ཚོར་མེད་པར། དབེན་པའི་རི་སུལ་དུ་འཚོ་བ་དཀའ་ཐུབ་ལ་གནས་ནས། དཔོན་མེད་གཡོག་མེད་སྣ་ཐག་མགོ་དཀྲིས་ཀྱིས་སྤྱོད་པས་སྒྲུབ་པ་སྙིང་པོར་བྱེད་པ་ཞིག་ནམ་འོང་སྙམ་པ་འབའ་ཞིག་འཁྲུངས། དེ་ནས་སྔར་དབུས་གཙང་དུ་སློབ་གཉེར་ལ་འགྲོ་མྱོང་བ་འགའ་ཞིག་གིས་མངོན་རྟོགས་རྒྱུད་ཟིན་ན་ཡོང་ཞེས་བསྐུལ་བ་ན། དྲུང་བ་འདི་བ་གྲོགས་མཆེད་གསུམ་གྱིས་འཛིན་པར་མཛད་དེ། ཉིན་རེ་བཞིན་ནམ་ལངས་ཏེ་ཡི་གེ་མཐོང་ཙམ་ནས་ཁང་བ་ལ་ཉི་མ་མ་ཤར་གྱི་བར་ལ་ཤོ་ལོ་ཀ་18རེ་ཆག་མེད་དུ་འཛིན་པར་མཛད། གཞན་ཡང་བཤེས་སྤྲིང་དང་དབུ་མ་འཇུག་པ་སོགས་གཞུང་མང་བོ་བཟུང་བས། དེར་གནས་པ་ཀུན་ངོ་མཚར་ཡ་མཚན་དུ་གྱུར་ནས། འདི་འདྲ་བའི་མཁྱེན་རབ་ཆེ་བ་དབུས་གཙང་དུ་ཕྱིན་ནས་གཞུང་ལུགས་ཆེན་མོ་རྣམས་ལ་སྦྱོང་ན་གཞན་དང་མི་འདྲ་བ་ཞིག་ཡོང་ཞེས་བསྔགས་པ་བྱུང་། དེ་ནས་དགུང་ལོ་25བབས་པ་ན། ཁྱིམ་གྱི་གནས་ནི་སྡུག་བསྔལ་དུ་མའི་འབྱུང་གནས་སུ་རིག་ནས། ཡིད་འབྱུང་དང་སྐྱོ་ཤས་ཤུགས་དྲག་པས། ད་རེས་ལྟ་བའི་གཏེར་ལན་གཅིག་ཐོབ་པ་འདི་དོན་ལྡན་དུ་བྱ་ཕྱིར་དབུས་གཙང་དུ་ཕྱིན་ལ། ཆོས་རྣམ་དག་ཅིག་བྱའོ་སྙམ་དུ་ཐག་བཅད་ནས། རང་ཡུལ་ནོར་ལོངས་སྤྱོད་གཉེན་ཉེ་དུ་ཐམས་ཅད་དང་གསོན་བྲལ་བྱས་ནས། རིགས་མཐོན་པོར་སྐྱེ་བའི་ང་རྒྱལ་དང་སྙེམ་པ་གང་ཡང་མེད་པར། འཚོ་བ་བསོད་སྙོམས་ལ་བརྟེན་ཏེ་བྱ་བྲལ་བརྟུལ་ཞུགས་ཀྱིས་སྤྱོད་པས་དབུས་གཙང་གི་ལྗོངས་སུ་ཕེབས་སོ། དེ་ནས་བཀྲ་ཤིས་ལྷུན་པོར་ཕེབས་པ་ན། པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་སོགས་དམག་གི་ཆང་ལ་ཕེབས་པ་དང་ཐུག་སྟེ་མ་བཞུགས་པས། སྤྱི་ཁང་གི་རྗེའི་ཞལ་སྔ་ནས་སྨན་བླ་བའི་དྲུང་དུ་རབ་ཏུ་བྱུང་སྟེ་དགེ་ཚུལ་བསྒྲུབས། མཚན་སྔར་གྱི་དེའི་སྟེང་དུ་དམ་ཆོས་ཞེས་པ་བསྣན་ཏེ་བློ་བཟང་དམ་ཆོས་རྒྱལ་མཚན་ཞེས་བཏགས། དགེ་ཚུལ་གྱི་བསླབ་བྱ་རྣམས་ལེགས་པར་སྲུང་ཞིང་གཞུང་ལུགས་ལ་སྦྱོང་བའི་འགོ་བརྩམས། དེ་ནས་པཎ་ཆེན་ཐམས་ཅད་མཁྱེན་པ་བློ་བཟང་ཆོས་ཀྱི་རྒྱལ་མཚན་ཕེབས་པ་ན་མཇལ་བར་བྱོན་པས། དྲུང་བ་འདི་ཉིད་རྗེ་ཉིད་ཀྱི་ཐུགས་སྲས་དམ་པར་འགྱུར་བར་མཁྱེན་ནས་སྐུ་མདུན་དུ་བཞག་ནས་ཡུལ་གང་ནས་ཡིན་དོན་གང་ལ་ཡོང་སོགས་བཀའ་འདྲི་ཞིབ་ཏུ་གནང་བར། རང་གི་ཡུལ་དང་དེ་ནས་ཡོང་བའི་བསམ་པའི་ཁྱད་པར་རྣམས་ཞིབ་ཏུ་ཞུས་པ་ན། ཐུགས་ཤིན་ཏུ་མཉེས་ནས། ད་ཁྱོད་འདི་རུ་སྡོད་དམ་དབུས་སུ་འགྲོ་གསུངས། དྲུང་བ་འདི་བས་ཨ་ཁུ་དྲུང་བ་རྒྱལ་ཚབ་པ་དང་པོར་དྭགས་པོ་གྲྭ་ཚང་ལ་བྱོན་པས་བདག་ཀྱང་དྭགས་པོ་གྲྭ་ཚང་ལ་འགྲོ་ཞུས་པས། པཎ་ཆེན་ཐམས་ཅད་མཁྱེན་པ་ཆེན་པོའི་ཞལ་ནས་གྲྭ་ས་གང་ཕྱིན་ཡང་རང་གི་ནུས་ཞན་མཚན་ཉིད་ཀྱིས་སློབ་གཉེར་བྱེད་པ་ལ་ཁྱད་མེད་དེ། དབང་ལུང་མན་ངག་ཐོབ་པ་འདིར་བསྡད་ན་ལེགས་པོ་ཡོང་གསུང་བ་ལ། དྲུང་བ་འདི་བས་ཐུགས་ལ་གང་ཤར་དྲང་བོ་ཞུས་ཏེ། འདིར་སྡོད་པ་ལ་ཆོས་ངེས་ཀྱང་གང་ཡང་མེད། ཨ་ཁུ་དྲུང་བ་རྒྱལ་ཚབ་པ་ཡང་དྭགས་པོ་གྲྭ་ཚང་ལ་ཕེབས་པ་གྱིས་དེར་འགྲོ་བསམ་པ་ཡོད་ཞུས་པ་ན། པཎ་ཆེན་ཐམས་ཅད་མཁྱེན་པས་འོ་ན་ཨ་རང་གཉིས་ཤོ་འགྲིལ། ངས་ཤོ་ཆེ་བ་བྱུང་ན་འདིར་སྡོད། དྲུང་བ་རང་ཤོ་ཆེ་བ་བྱུང་ན་དབུས་སུ་རྒྱུག་གསུངས་ནས། ཕྱག་གི་དུང་ཤོ་གཉིས་དྲུད་དེ། འདི་ཨམ་བུའི་ཡིན། འདི་དྲུང་བའི་ཡིན་ཞེས་ཞལ་བའི་སྟེང་དུ་དྲུད་པ་ན། དྲུང་བ་འདི་བའི་ཤོ་མིག་ཆུང་བ་བྱུང་བས། པཎ་ཆེན་ཐམས་ཅད་མཁྱེན་པ་ཐུགས་མཉེས་ནས་འདིར་སྡོད་པ་དགའ་བ་འདུག། དབང་ལུང་རྗེས་གནང་སོགས་ཆོས་གང་འདུག་ཀྱང་ཤོག་གསུངས། འདི་བས་ཀྱང་ཐུགས་རྗེ་ཆེ་ཞུས། དེ་ནས་ཆོས་ར་འགྲིམས་ཏེ། ཐོག་མར་རྣམ་འགྲེལ་ལ་སློབ་གཉེར་མཛད་ཅིང་། པཎ་ཆེན་ཐམས་ཅད་མཁྱེན་པ་ཆེན་པོས་ཆོས་གང་གནང་ཡང་བླ་བྲང་ནས་བརྡ་གཏོང་བར་མཛད་པས། མདོ་སྔགས་ཀྱི་ཆོས་བཀའ་མཐའ་ཡས་པ་རིམ་པས་ཐོབ། བར་སྐབས་ཤིག་ཆུ་མ་འཕྲོད་པས་བད་ཀན་གྱི་གཉན་ཚབས་ཆེ་ཙམ་ཞིག་བྱུང་བ། སྨན་པ་རྣམས་ཀྱིས་ནད་འདི་ལས་མི་ཐར་ཞེས་བློས་བཏང་བ་ན། པཎ་ཆེན་ཐམས་ཅད་མཁྱེན་པ་ཆེན་པོར་སྐྱབས་འཇུག་ཕྱིར་ཕེབས་པས། པཎ་ཆེན་ཐམས་ཅད་མཁྱེན་པ་ཆེན་པོས་སྒྲོལ་ལྗང་གི་མངོན་རྟོགས་ཤིག་གི་ལྗགས་ལུང་གནང་ནས་སྔོན་གྱི་ལས་འབྲས་ཤིག་འདུག་པས་སྒྲོལ་མ་འདི་ལ་བསྙེན་པ་ཞིག་བྱོས་དང་དགའ་མོ་ཡོང་ཞེས་བཀའ་ཕེབས། དེ་འཕྲལ་དུ་མཚམས་བཅད་དེ་བསྙེན་པ་མཛད་པས། རྗེ་བཙུན་མ་སྒྲོལ་མའི་ཞལ་གཟིགས་ཉིན་བཞིན་ཡང་བཏང་། དེ་ནས་བཟུང་སྟེ་སྐུ་ཚེ་ཧྲིལ་བོར་ཉིན་རེ་སྒྲོན་བསྟོད་གང་འགྲུབ་རེ་དང་། ལེགས་བྲིས་མ་ཚར་རེ་ཆག་མེད་ཞལ་འདོན་མཛད། དེ་ནས་བར་སྐབས་ཤིག་གནས་སྐོར་ཞིག་མཛད། དེ་ནས་བཀྲ་ཤིས་ལྷུན་པོར་ཕེབས་ནས། སྔར་རྒྱུན་བཞིན་ཐུགས་གཉེར་ལ་བརྩོན་པར་མཛད་པས་འབྲུམ་བུའི་ནད་ཀྱིས་ཕྱོགས་ཐམས་ཅད་ཁྱབ་ཅིང་། ནད་བྱུང་ཚུལ་ཤི་བ་ཞིག་བྱུང་བ་ན། མངའ་རིས་ཕྱོགས་ཀྱི་སློབ་གཉེར་བ་ཕལ་ཆེར་རང་ཡུལ་ལ་བྲོས། དམ་པ་འདི་ཡིས་པཎ་ཆེན་ཐམས་ཅད་མཁྱེན་པ་ཆེན་པོའི་སྐུ་མདུན་དུ་ཕྱིན་ནས། རང་ཡུལ་ལ་བྲོས་པ་ལེགས་སམ་ཇི་ལྟར་ལེགས་ཞེས་ཞུས་པ་ན། ད་ལམ་དགའ་མོ་ཡོང་འགྲོ་གསུངས་ཤིང་། སྲན་ནག་བདུན་ལ་རྒྱག་སྔགས་བཏབ་སྟེ་དར་དམར་ཞིག་ལ་བྲིས་ནས་རྒྱས་བཏབ་སྟེ་འདི་སྐེ་ལ་ཐོགས། ཞག་བདུན་སོང་བ་ན་ཡང་ལེན་དུ་ཤོག། གསར་བ་སྟེར་བ་ཡིན། རྙིང་བའི་སྲན་མ་རྣམས་ཁྱུར་མིད་ཀྱིས་ཆེ་གྲ་མ་ཆག་པར་རྒྱུག་གསུངས། བཀའ་བཞིན་བྱས་པས་འབྲུམ་བུའི་ནད་མ་བྱུང་ཞིང་། སློབ་གཉེར་འཕེལ་བ་བྱུང་བས་བླ་མ་ལ་སངས་རྒྱས་དངོས་ཀྱི་འདུ་ཤེས་བཅོས་མ་མིན་པ་འཁྲུངས། དེ་ནས་རེ་ཞིག་དྲུང་བ་རྒྱལ་ཚབ་པ་དང་མཉམ་དུ་དབེན་པའི་གནས་མང་བོར་ཐུགས་དམ་གང་འཕེལ་མཛད། ལྷག་པར་རྟ་ནག་ལ་ཁར་བཞུགས་རིང་། རྗེ་ཡི་ཞལ་སྔ་ནས་སྨན་བླ་བ་ལ་ཁ་ཆེ་བསྡུས་བླ་མར་ཕེབས་པ་དང་། ཐུག་པས་མཇལ་བར་ཕེབས། དེའི་ཚེ་བླ་མ་དེའི་ཞལ་ནས། ཁྱོད་རི་ཁྲོད་པ་ཁྱེད་བཀའ་དྲིན་གསོལ་འདེབས་མ་འཛིན་དགོས་གསུངས། བླ་མ་དགོངས་རྒྱུའི་ཚོགས་ལ་ཕེབས་པ་དང་མཉམ་དུ། འདི་བས་བཀའ་དྲིན་གསོལ་འདེབས་མ་བཟུང་བས། བླ་མ་དགོངས་ཚོགས་ནས་ཚུར་ཕེབས་དུས་ཟིན་ཐུབ་པ་བྱུང་། བླ་མ་ལ་ཞུས་པས། བླ་མ་ཧ་ལས་ཏེ། འདི་འདྲ་མི་བདེན་རབ་ཙམ་ཞིག་ལ་དེ་ཙམ་ཟིན་མི་ཐུབ་གསུངས། འདི་བས་ཟིན་ནས་ཁྱོར་ཙམ་ཡོད་ཞུས་ནས་བསྐྱལ་བས། བླ་མ་དེས་ངོ་མཚར་ཡ་མཚན་དཔེ་མེད་དུ་འཛིན་པར་མཛད་དེ། པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱིས་མཛད་པའི་བཀའ་དྲིན་གསོལ་འདེབས་མ་འདི་ལ་ཤོག་བུ་བཞི་ཙམ་ཡོད་པ་དགོངས་ཚོགས་རེ་ཡིན་ལ། ལྗགས་འཛིན་ཐུབ་པ་འདི་ནི་མཁྱེན་རབ་རྨད་དུ་བྱུང་བ་ཞིག་གོ། དེ་ནས་ནུབ་གཅིག་མནལ་ལམ་དུ་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱིས་ཐོག་མའི་བློ་སྦྱོང་གི་ལྗགས་ལུང་ཡོངས་རྫོགས་གནང་བ་གསལ་བར་སྨྲས་པ་ཞིག་བྱུང་། དེ་ནས་བཀྲ་ཤིས་ལྷུན་པོར་ཕེབས་ཏེ་པཎ་ཆེན་ཐམས་ཅད་མཁྱེན་པ་མཇལ་བ་ན། དྲུང་བས་ཐོག་མའི་བློ་སྦྱོང་གི་ལུང་ཐོབ་བམ་གསུངས། སྔར་མ་ཐོབ་ཞུས་པ་ན། འོ་ན་ད་ལྟ་ལུང་ཞིག་བྱེད་དགོས་ཡོད་པས་ཤོག། རི་ཁྲོད་པ་ལ་འདི་གལ་ཆེ། གྲུབ་ཆེན་གནས་བཅུ་པ་འདི་ཡང་ཐོག་མའི་བློ་སྦྱོང་ཐོས་པའི་རྐྱེན་གྱིས་བློ་ཆེ་ལ་ཁུར་ཏེ་རྟོགས་པ་མཐོན་པོར་སོང་བ་ཡིན་གསུངས་ནས། དགྱེས་བཞིན་དུ་ལུང་གནང་། དེ་ནས་དགུང་ལོ་32ཕེབས་པ་ན། པཎ་ཆེན་ཐམས་ཅད་མཁྱེན་པ་ཆེན་པོར་བསྙེན་རྫོགས་ཀྱི་སྡོམ་པ་ཞུས། འདུལ་བའི་བསླབ་བྱ་རྣམས་ཀྱང་རྒྱས་པར་སློབ་པར་མཛད། པཎ་ཆེན་ཐམས་ཅད་མཁྱེན་པ་ཆེན་པོ་ལ་ཐོག་མ་མཇལ་བ་ནས་བཟུང་ཆོས་བཀའ་མཐའ་ཡས་པ་གསན་ཞིང་ཚོགས་ཆེན་དུ་གནང་བའི་གྲས་ལ། གྲུབ་ཐོབ་བརྒྱ་རྩའི་ནང་གི་ལྷ་རྣམས་ཀྱི་རྗེས་གནང་དང་ལྗགས་ལུང་། ལྷོ་བྲག་གྲུབ་ཆེན་གྱི་བཀའ་འབུམ། འཇམ་དབྱངས་ཆོས་སྐོར། ཇོ་བོའི་ཆོས་འབྱུང་བརྒྱ་རྩ། རྗེ་དགེ་འདུན་རྒྱ་མཚོའི་གསུང་འབུམ་གྱི་སྟོད། བསླབ་བཏུས། བྱང་ཆུབ་གཞུང་ལམ། སྦྱིན་སྲེག་དངོས་གྲུབ་རྒྱ་མཚོ། མཁས་གྲུབ་རིན་པོ་ཆེས་མཛད་པའི་འཇིགས་བྱེད་ཀྱི་བསྐྱེད་རིམ། སྟོན་པའི་རྣམ་ཐར་ཆེན་མོ། དགའ་ལྡན་ཆོས་འབྱུང་། གཙུག་ཏོར་གདུགས་དཀར་གྱི་མདོ་སོགས་ཀྱི་ལུང་། སྒྲོལ་མ་21གི་རྗེས་གནང་། འཕགས་སྐོར་ཤེས་རབ་གསལ་བྱེད་ཀྱི་རྗེས་གནང་། འཇམ་དབྱངས་དཔའ་གཅིག། ཨ་ར་པ་ཙ་ན། འཇམ་དབྱངས་དཀར་པོ། འཇམ་དབྱངས་ནག་པོ། འཇམ་དབྱངས་སྨྲ་སེང་། དེའི་མཚན་མ། ཀུ་རུ་ཀུ་ལེ། དབྱངས་ཅན་མ། སྒྲོལ་དཀར་ལྗང་། རི་ཁྲོད་མ། གཙུག་ཏོར་གདུགས་དཀར། རྣམ་རྒྱལ་མ། སྨེ་བརྩེགས། སེང་གདོང་མ། འཛམ་སེར་ནག་ཐུབ་པ་རྡོ་རྗེ་གདན་མ། མི་གཡོ་བ་སྔོན་པོ། སྤྱན་རས་གཟིགས་ཕྱག་བཞི་བ། སེང་གེའི་སྒྲ། རྟ་མགྲིན་གསང་སྒྲུབ། ལྕགས་རི་ཅན། སྣ་ཚོགས་ཡུམ་རྣམས་ཀྱི་རྗེས་གནང་། གསང་འདུས། འཇིགས་བྱེད་བདུད་ལས་རྣམ་རྒྱལ། འཇིགས་བྱེད་13མ་རྣམས་ཀྱི་དབང་། མགོན་པོ་ཕྱག་དྲུག་པ། ཆོས་རྒྱལ་ཕྱི་ནང་གསང་གསུམ། ཞལ་བཞི་བ། ལྷ་མོ། གུར་མགོན། རྣམ་སྲས། བག་རྩེ། ཕྱག་རྡོར་འཁོར་ཆེན། གཏུམ་པོ། ཨ་ཙརྱ། གོས་སྔོན་ཅན་རྣམས་ཀྱི་རྗེས་གནང་གསན། གཟིམ་ཆུང་དུ་སྒེར་དུ་གནང་བ་ལ་གསང་འདུས་མི་བསྐྱོད་པའི་དབང་། བདེ་མཆོག་ལཱུ་ཡི་དབང་། འཇིགས་བྱེད་13མའི་དབང་། མི་འཁྲུགས་པའི་དབང་། ནམ་མཁའ་སྒོ་འབྱེད་ཀྱི་དབང་དང་གཅོད་ཀྱི་ཁྲིད་རྣམས་གསན་ཞིང་། ལྷག་པར་ལམ་རིམ་གྱི་ཁྲིད། དཔལ་དབེན་ས་སྙན་བརྒྱུད་ཀྱི་མན་ངག་སྐྱེས་བུ་ཆུང་ངུ་ཡིན། དམ་པ་འདི་གཅིག་པུ་ལ་གཟིམ་ཆུང་དུ་རྒྱས་པར་གནང་ཞིང་། སྐྱེས་བུ་འབྲིང་ཚིགས་ནས་དྲུང་པ་རྒྱལ་ཚབ་པ་ཡང་དེར་ཕེབས་པ་དང་ཐུག་སྟེ། དྲུང་པ་གཉིས་པོ་ལ་ལམ་ཁྲིད་ཡོངས་རྫོགས་སྙན་བརྒྱུད་ཀྱི་མན་ངག་གེགས་སེལ་བོགས་འདོན་དང་བཅས་པ་ཚང་བར་གནང་ཞིང་། དེའི་ཚེ་གང་གནང་བ་ཐམས་ཅད་བདག་ཉིད་ཆེན་པོ་འདིས་ཐུགས་སུ་ཆུད་པར་མཛད་དོ། དེ་ནས་དྲུང་པ་འདིས་ལམ་རིམ་ཆུང་བ་ཐུགས་འཛིན་མཛད་ནས་ཉིན་རེ་བཞིན་གཟིམ་ཆུང་དུ་ཕེབས་ཏེ། འདི་བ་གཅིག་པོ་ལ་ལམ་རིམ་ཆུང་བ་མགོ་ནས་མཇུག་རྫོགས་ཀྱི་བར་ཚིག་གཅིག་ཀྱང་མ་ལུས་པ་མཐའ་དག་པར་ཟབ་བཤད་གནང་ཞིང་། དཀའ་བའི་གནད་རྣམས་ལ་དྲི་གཏུགས་ཀྱི་སྒོ་ནས་མཐའ་ཆོད་པར་མཛད་དེ། དེ་ལྟར་ན་དམ་པ་འདི་ནི་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱི་ནང་ཐུགས་ཀྱི་སྲས་ཤིན་ཏུ་གཅེས་པར་མཛད་པ་ཞིག་གོ། དྲུང་པ་འདིས་ཉིན་གཅིག་པཎ་ཆེན་ཐམས་ཅད་མཁྱེན་པ་ཆེན་པོ་མཇལ་བར་བྱོན་ཏེ། སྐུ་མདུན་དུ་གཅིག་པུ་ཡུན་རིང་བཞུགས་རྒྱུ་བྱུང་བ་ན། བདག་ལ་ཇོ་བོ་རྗེ་དང་བཀའ་གདམས་ལྷ་བཞི་ལ་བརྟེན་པའི་བླ་མའི་རྣལ་འབྱོར་ཞིག་གནང་དགོས་ཞེས་གསོལ་བ་བཏབ་པ་ན། རྗེ་བཞིན་དུ་ད་ལྟ་རང་བྱས་པས་ཆོག་གསུངས་ནས། ཇོ་བོ་རྗེས་བཀའ་གདམས་ལྷ་བཞི་དང་བཅས་པའི་བླ་མའི་རྣལ་འབྱོར་ཞིག་ཐུགས་ཐོག་ནས་གནང་བ། དྲུང་པ་འདི་བས་གང་གསུང་ཐམས་ཅད་འཛིན་ཐུབ་པ་བྱུང་། དེ་ནས་བཟུང་སྐུ་ཚེ་ཧྲིལ་བོར་ཉིན་རེ་བཞིན་ཇོ་བོ་རྗེ་ལ་གསོལ་བ་འདེབས་པ་དང་། བཀའ་གདམས་ལྷ་བཞིའི་སྙིང་པོ་རྣམས་བརྒྱ་རྩ་རེ་ཆག་མེད་བཟླ་བར་མཛད། དེ་ནས་པཎ་ཆེན་ཐམས་ཅད་མཁྱེན་པ་ཆེན་པོས་འདི་བ་ལ། ད་རི་ཁྲོད་ལ་སོང་ལ་སྒྲུབ་པ་ཞིག་ཅེས་བཀའ་སྩལ། དྲུང་པ་འདི་བས་བདག་གིས་ཐོས་པ་མཐར་མ་ཕྱིན་པས་སྒྲུབ་པ་ཚད་ལྡན་ཞིག་མི་ཡོང་ངམ་ཞེས་ཞུས་པ་ན། པཎ་ཆེན་ཐམས་ཅད་མཁྱེན་པ་ཆེན་པོས་སྔོན་ལ་ཐོས་པ་བྱས། དེ་ནས་རི་ཁྲོད་དུ་ཐུགས་དམ་བྱེད་ཟེར་བ་མང་བོ་ཡོང་གི་འདུག་ཀྱང་། དེ་ཐོག་ཏུ་འགྲོ་བ་དང་མཐར་ཐོན་པ་མི་ཡོང་བར་འདུག། རི་ཁྲོད་དུ་ཕྱིན་ནས་ཐོས་བསམ་སྒོམ་གསུམ་ཟུང་འབྲེལ་དུ་བྱེད་དགོས་པ་ཡིན། དགེ་བའི་བཤེས་གཉེན་པོ་ཏོ་བ་དེ་གཞུང་ལུགས་རྒྱ་མཚོ་ལྟ་བུ་ལ་གཟིགས་པ་ཡིན་ཡང་། ད་ལྟའི་ཆོས་གྲྭའི་འཆད་ཉན་ལྟ་བུ་མིན། རེ་ཞིག་རི་ཁྲོད་དུ་དྲུང་པ་རྒྱལ་ཚབ་པ་ལ་བསྟེན་ལ་དོགས་གཅོད་བྱེད་ཡིན་བྱེད། མཉམ་དུ་མ་སྡོད། ཚེ་བློས་བཏང་གི་རི་ཁྲོད་མཐར་ཕྱིན་པ་ཞིག་བྱེད་དགོས་གསུངས། དེ་ནས་འདི་བས་བཀའ་བཞིན་ཞུ་ཞེས་ཞུས་ཏེ་རི་ཁྲོད་དུ་འབྱོན་པར་ཐག་བཅད། ཐོན་ཁར་ཕྱག་དབང་ལ་བྱོན་པ་ན་ཐུགས་དགྱེས་བཞིན་དུ། བྱང་དར་དམར་བོ་ལ་མདུད་པ་དམར་བོ་མང་བ་ཞིག་དང་། དབུ་ལོ་དབུ་ཕྱེད་གནང་སྟེ། འདི་གཉིས་ལུས་ལ་ཐོགས། སླར་ཆོས་གང་འདུག་ཀྱང་སྙན་གསན་བྱེད་མི་དགོས། ཡོང་ཆོག་ཅེས་བཀའ་ཕེབས། དེ་ནས་དྲུང་པ་འདི་བས་བླ་མའི་བཀའ་བཞིན་དུ་ཐོག་ལུང་ལ་བསྐུར། དམར་མ་ཆུ་ལ་བསྐྱུར་ཟེར་བ་ལྟར་གང་ལ་ཡང་ཆགས་ཞེན་མེད་པར་ཆོས་གོས་གསུམ་དང་ལྷུང་བཟེད་འདི་བ་ཆུ་ཚགས། ཉེར་མཁོའི་གླེགས་བམ་པོད་གཅིག། འབྲས་སྤུངས་ཀྱི་སྐུ། ཉིན་གཉིས་ཀྱི་རྒྱགས་ཕྱེ་མ་གཏོགས་གཞན་གང་ཡང་མེད་པར། སྦྲམ་ཁུར་བསྣམས་ཏེ་རྟ་ནག་ཕྱོགས་ཀྱི་རི་ཁྲོད་ལ་ཕེབས་སོ། དེ་ནས་རྟ་ནག་ཕའི་རི་ཁྲོད་དབེན་པ་ཞིག་ཏུ་འཚོ་བ་དཀའ་ཐུབ་ལ་བརྟེན་ཏེ། བྱང་ཆུབ་ལམ་གྱི་རིམ་པའི་ཉམས་ལེན་ལ་བརྩོན་པ་ཆུ་བོ་རྒྱུན་བཞིན་མཛད་ཅིང་བཞུགས་སོ། དེ་ནས་པཎ་ཆེན་ཐམས་ཅད་མཁྱེན་པ་ཆེན་པོ་རྟ་ནག་ཕྱོགས་སུ་ཕེབས་པ་ན། འདི་བའི་སྐུ་མདུན་དུ་མཇལ་བར་བྱོན་པའི་ཚེ། པཎ་ཆེན་ཐམས་ཅད་མཁྱེན་པ་ཆེན་པོས་དགྱེས་བཞིན་དུ་ཞལ་ཏ་མང་དུ་གནང་ཞིང་། ལྷག་པར་ལན་གཅིག་འདི་བ་གཅིག་པུ་ལ་བླ་མ་མཆོད་པའི་ཁྲིད། འཇམ་མགོན་སྙན་བརྒྱུད་ཀྱི་མན་ངག་དགའ་ལྡན་ཕྱག་རྒྱ་ཆེན་པོའི་ལྟ་བ་སྐྱོང་ཚུལ་དང་བཅས་པ་ཆེས་ཞིབ་པ་ཞིག་གནང་། དེ་ནས་སྔར་ལྟར་རི་ཁྲོད་དབེན་པ་དེ་རང་དང་སྒྲུབ་པ་ལ་བཞུགས་ཏེ། རྩམ་པ་རླུང་འཛིན་ཙམ་རེ་ལས་མེད་ཀྱང་ཐུགས་རིག་ཤིན་ཏུ་དྭངས་ཤིང་། དགེ་སྦྱོར་འཕེལ་བ་བྱུང་སྐབས་འགར་རྩམ་པ་རླུང་འཛིན་ཙམ་ཡང་མེད་པར་བསྡུས་བཅུད་ལེན་ལ་བརྟེན་ཏེ་དཀའ་ཐུབ་དྲག་པོའི་སྒོ་ནས་སྒྲུབ་པ་སྙིང་བོར་མཛད། སྐབས་ཤིག་རྩམ་པ་འབུལ་མི་ཕྲན་བུ་ཞིག་བྱུང་སྟེ། རྩམ་པ་རླུང་འཛིན་ཙམ་རེ་གསོལ་ཞིང་ཡོད་པ་ལ། གཙང་སོགས་འཁྲུགས་པའི་དམག་ཟིང་གིས་གཞིས་ཀ་རྩེའི་ཆུ་ལྷོ་བྱང་ཐམས་ཅད་དུ་སྐྱེ་འགྲོ་རྣམས་སྡུག་བསྔལ་གྱིས་ཉམ་ཐག་ཅིང་མུ་གེ་ཤིན་ཏུ་ཆེ་བ་ཞིག་བྱུང་བས། ནུབ་གཅིག་ཇག་རྐུན་པ་མི་བཞི་འདི་བའི་སྒྲུབ་ཕུག་ཏུ་སླེབས། ཐོག་མར་འདི་བ་ཟིན་ནས་སྙིང་གར་གྲི་བཙུགས་ཏེ་སྡིགས་མོ་བྱས། དེ་ལ་འདི་བས་ཁོང་ཁྲོ་གང་ཡང་མ་མཛད་པར། ཁོང་རང་ཚོ་གང་བྱེད་དུ་བཞག་པ་ན། ཇག་རྐུན་པ་དེ་རྣམས་ཀྱི་ནང་ནས་གཅིག་གིས་འདི་བ་མནན། གཞན་རྣམས་ཀྱིས་མེ་སྦར་ཏེ། ཁྱེད་ངའི་གཡེང་བ་ན་འདུལ་བ་ལ་ཁྱེད་ངའི་གང་ཡང་མེད་པས། ཇག་པ་དེ་རྣམས་ཀྱིས་དགེ་སློང་གི་རྩམ་པ་ག་ན་ཡོད་ཟེར། དེ་ལ་རྩམ་པ་འདུལ་བའི་རྩམ་པ་ཉུང་ཟད་ཅིག་ཡོད་པ་ཤིང་རྟའི་གསེབ་ན་ཡོད་གསུངས། ཁོང་ཚོས་ཡིད་མ་ཆེས་པར་འདུལ་བ་འཁྱུག་རྩིས་བྱས་པ་ལ། འཁྱུག་པའི་ཐག་པ་མ་རྙེད་པ་ན། འདུལ་བས་ཕྱིའི་ཡོལ་བ་དེ་ལ་ཐག་པ་ཡོད་གསུངས་པས། རྐུན་མ་ཚོས་ཕྱིའི་ཡོལ་བ་དེ་ཤེད་ཀྱིས་འཐེན་པ་ན། ཐག་པ་གར་སོང་མ་བྱུང་བར་ཡོལ་བ་ས་ལ་བབས། དེ་ནས་དམ་པ་འདུལ་བས། ཁྱེད་རང་ཚོས་ཅིས་ཀྱང་འཁྱུག་འདོད་ན། ངེད་ཀྱི་འོག་ན་སྐ་རགས་ཡོད་གསུངས་པས། རྐུན་མ་ཚོས་སྐ་རགས་བླངས་ཏེ་འཁྱུག་རྩིས་བྱས་པ་ན། དམ་པ་འདིས། ཁྱེད་ཚོ་རང་ཡིད་མི་ཆེས་པ་བྱེད་མི་དགོས། ངས་གང་ཡང་བྱེད་མི་ཡོང་གསུངས་པ་ན། རྐུན་མ་ཚོས་ང་ཚོ་ཡིད་མི་ཆེས་པ་འདུག་པས་ཅུང་ཟད་འཁྱུག་དགོས་ཟེར་ནས། དམ་པ་འདུལ་བ་སྤྱིལ་བུར་བཏོན་ནས་ཕྱག་གཉིས་བཀྱིགས་ཏེ་བཞག། སྒྲུབ་ཁང་དེ་ན་ཡོད་པའི་ཤིང་གི་ཚལ་བུ་ཡན་ཆད་ཁྱེར་བའི་གྲབས་བྱས། དེ་ནས་དམ་པ་འདུལ་བས། ད་ཁྱེད་རང་རྣམས་ཐུག་པ་སྐོལ་ལ་འཐུང་གསུངས་པས། ཐུག་པ་སྐོལ་ལོང་མི་འདུག་ཟེར། དེ་ནས་དམ་པ་འདུལ་བས། དེའི་འབྲལ་སྤང་གི་སྐུ་འདྲ་དེ་དང་ཆས་གོས་དེ་ཞོག། ཁྱོད་ཚོ་ལ་ཕན་གང་ཡང་མི་ཐོགས། གཞན་མ་གང་ཡོང་ཁྱེར་གསུངས་པས། རྐུན་མ་དེ་ཚོས་དགེ་སློང་གི་ཆས་གོས་དང་སྐུ་འདྲ་བཞག་ཡོད་དོ། གླེགས་བམ་འདིའི་ནང་ན་ངེད་ཚོ་ལ་ངན་སྔགས་བྱེད་རྒྱུ་འདྲ་ཡོད་ཤས་ཆེ་བས་ཁྱེར་རྒྱུ་ཡིན། ངེད་ཚོས་མི་བསད་མ་མྱོང་བ་ཟླ་བ་གཉིས་སོང་། སྲོག་བློས་མ་ཐོངས་པར་འདི་འདྲ་བྱེད་དགོས་བྱུང་། དགེ་སློང་གིས་ངེད་ཚོ་ལ་ངན་སྔགས་མ་བྱེད་ཅིག་ཟེར་ནས་སོང་། དེ་ནས་དམ་པ་འདུལ་བས་སྤྱིར་འཁོར་བའི་ཆོས་ཉིད་དང་ལྷག་པར་སྐྱེ་བོ་ཉམ་ཐག་དེ་ཚོ་གཟིགས་པས་ཁོང་ཁྲོ་མི་སྐྱེ་བར་མ་ཟད་ཐུགས་སྐྱོ་ལ་ཉམས་དགའ་བ་ཞིག་བྱུང་ནས། ཇག་རྐུན་དེ་ཚོ་ལ་དམིགས་ནས་སྤྱོད་འཇུག་སྨོན་ལམ་ཞིག་འདོན་པར་མཛད། དེ་ནས་མཚན་མོ་དེ་ན་བཟའ་གཞན་གང་ཡང་མེད་པར་ཆས་གོས་དེ་སྟོད་ལ་བཀབ། སྟན་དེ་སྨད་ངོས་ལ་བཀབ་ནས་གཟིམས་པས་མནལ་ཤིན་ཏུ་སྐྱིད་པ་ཞིག་བྱུང་། ནམ་ལངས་ནས་གཟིགས་པས་ཡོལ་བའི་ཐག་པ་མིས་འགྲོལ་ཐུབ་པ་མེད་ཀྱང་རི་ཞབས་ན་མར་སླེབས་ནས་བསྡད་འདུག་པ་གཟིགས་པས། ཆོས་སྲུང་ངམ་དཀར་ཕྱོགས་ལ་དགའ་བའི་ལྷ་ཞིག་གིས་འཕངས་པ་ཡིན་སྙམ་ཐུགས་ལ་ཤར། དེ་ནས་དཀའ་ཐུབ་དེ་ཀའི་རྒྱུན་ལ་བཞུགས་པས་རེ་ཞིག་ནས་དྲུང་པ་རྒྱལ་ཚབ་ལ་པཎ་ཆེན་ཐམས་ཅད་མཁྱེན་པའི་བཀའ་ཕེབས་ནས། དྲུང་པ་ཁོང་དེང་སང་འཚོ་གསོས་པོ་ཨེ་ཡོད་ན། དེང་སང་རི་ཁྲོད་པས་རི་ཐུབ་ཀྱང་རིས་རི་ཁྲོད་པ་མི་ཐུབ་བྱ་བའི་སྐབས་ཡིན་པས། ཁྱེད་རང་གཉིས་ཀ་ལོག་ཤོག། བཙན་ས་ཞིག་ལ་འགྲོ་བ་དགའ་གསུང་བའི་བཀའ་ཕེབས། དེ་ནས་དྲུང་པ་རྒྱལ་ཚབ་པས། ད་ངེད་རང་གཉིས་ཀ་བླ་མ་མཇལ་བར་འགྲོ་གསུངས་ནས། གཉིས་ཀས་བཀྲ་ཤིས་ལྷུན་པོར་ཕེབས་ཏེ། པཎ་ཆེན་ཐམས་ཅད་མཁྱེན་པ་མཇལ་བར་ཕེབས་པས། པཎ་ཆེན་ཐམས་ཅད་མཁྱེན་པ་ཆེན་པོས་དམ་པ་འདིའི་དབུ་ཕྱག་གིས་མནན་ནས། ད་ལམ་འཁྱུག་ཐག་རྡོ་འདྲ་བ་ཞིག་ཨེ་བྱུང་གསུངས། ལན་ཞུ་མ་ནུས་པར་ལ་ལ་ཞུས་པས། དེ་དུས་བྲེལ་པོ་ཨེ་བྱུང་གསུངས། བྲེལ་པོ་རང་མ་བྱུང་ཞུས་པས། འོ་ན་གང་འདྲ་བྱུང་། ཁོང་ཁྲོ་སྐྱེས་བྱུང་ངམ་གསུངས། མ་བྱུང་ལགས་ཞུས་པས། འོ་ཡག། དེ་རྣམས་ལ་སྨོན་ལམ་བཟང་བོ་བཏབ། སྙིང་རྗེ་སྒོམ་དགོས་གསུངས། དེ་ནས་དྲུང་གཉིས་ཀ་པཎ་ཆེན་ཐམས་ཅད་མཁྱེན་པའི་བཀས་རྒོད་ཚང་ལ་ཕེབས། དེ་དུས་རྒོད་ཚང་སྒྲུབ་སྡེ་མ་ཆགས་པའི་དུས་ཡིན་པས། དྲུང་པ་རྣམ་གཉིས་དང་གཞན་ཁ་ཤས་ཀྱིས་སྒྲུབ་པ་ལ་བཞུགས། དེ་ནས་དམ་པ་འདི་བས་དབེན་དགོན་ལ་ཕེབས་ཏེ། གནས་དེར་པཎ་ཆེན་ཐམས་ཅད་མཁྱེན་པས་བཀའ་གནང་བའི་མཐུས། དབེན་དགོན་པ་རྣམས་ཀྱིས་མཐུན་རྐྱེན་ཕུལ་ཏེ། མཐུན་རྐྱེན་ཚང་བའི་སྒོ་ནས་སྒྲུབ་པ་རྩེ་གཅིག་ཏུ་མཛད་པས། བྱང་ཆུབ་ལམ་གྱི་རིམ་པ་ལ་མྱོང་བ་བོགས་ཆེ་བར་ཐོན། དེ་སྐབས་ནས་བཟུང་སྟེ་ཉམས་མགུར་ཡང་མང་དུ་མཛད། དེ་ནས་པཎ་ཆེན་ཐམས་ཅད་མཁྱེན་པ་ཆེན་པོས་རྒོད་ཚང་སྒྲུབ་སྡེ་གསར་འཛུགས་མཛད་དེ། དྲུང་པ་རྒྱལ་ཚབ་པ་བླ་མར་བསྐོ་བར་མཛད། དྲུང་པ་འདི་བས་ནི་གནས་ངེས་མེད་མཛད་དེ། བྱང་ཆུབ་ལམ་གྱི་ཉམས་ལེན་ལ་ཆིག་སྒྲིལ་མཛད། དེ་ནས་པཎ་ཆེན་ཐམས་ཅད་མཁྱེན་པ་ཆེན་པོ་དབེན་དགོན་དུ་ཕེབས་པ་ཞིག་ལ་མཇལ་ཁར་བྱོན་པས། ཞལ་ནས་དབུས་ཕྱོགས་ཀྱི་བླ་མ་བསྟན་པར་ཕན་རེ་བ་ཞིག་ལ་འཇིགས་བྱེད་ཀྱི་དབང་ཞིག་བྱེད་དགོས་ཡོད་པས། དྲུང་པར་འདོད་ན་གནངས་ཉིན་ཤོག་གསུངས། ཐུགས་རྗེ་ཆེ་ཞུས་ནས་ཕྱིར་ཕེབས་པས། ཁོང་བཅུ་གསུམ་ལ་འཇིགས་བྱེད་ཀྱི་དབང་ཤིན་ཏུ་རྒྱས་པ་ཞིག་གནང་། དེ་ནས་དབྱར་ཆོས་ཀྱི་ཐོག་སྤྲུལ་སྐུ་གྲགས་པ་རྒྱལ་མཚན་ཕེབས་ནས་གསོལ་བ་བཏབ་པ་ལྟར། ལམ་རིམ་ཆེན་མོ་དང་འཇམ་དབྱངས་ཆོས་སྐོར་སོགས་ཆོས་བཀའ་མཐའ་ཡས་པ་གནང་བ་ཞུ་བར་མཛད། དེའི་སྟོན་པཎ་ཆེན་ཐམས་ཅད་མཁྱེན་པ་ཆེན་པོ་རྒོད་ཚང་དུ་ཕེབས། སྒྲུབ་སྡེ་ལ་རབ་གནས་དང་རི་ཁྲོད་པ་རྣམས་ལ་ལམ་རིམ་གྱི་ཁྲིད་ཤིན་ཏུ་རྒྱས་པ་ཞིག་དང་། བེའུ་བུམ་སྔོན་པོའི་ལུང་སོགས་ཆོས་བཀའ་མང་དུ་གནང་བ་རྣམས་ཞུ་བར་མཛད། དེ་ནས་དམ་པ་འདི་བས་དབེན་པའི་རི་རྩེ་མང་བོར་ལམ་རིམ་སྒོམ་པ་ལ་རྩེ་གཅིག་ཏུ་བཞུགས་ཤིང་། སྐབས་སྐབས་སུ་པཎ་ཆེན་ཐམས་ཅད་མཁྱེན་པ་མཇལ་བར་ཕེབས་ཏེ། དབང་ལུང་མན་ངག་མཐའ་ཡས་པ་གསན། དེ་ནས་དམ་པ་འདིས་དབུས་ཕྱོགས་ཀྱི་གནས་སྐོར་ལ་ཕེབས་ཏེ། ལྷ་ས། ཡེར་པ། དགའ་ལྡན། རྭ་སྒྲེང་། བསམ་ཡས། རྒྱལ་མེ་ཏོག་ཐང་། དྭགས་པོ་དང་འོལ་ཁའི་ཕྱོགས་ཀྱི་རྗེའི་སྒྲུབ་གནས་རྣམས་མཇལ་ཞིང་། གནས་དེ་དང་དེ་དག་ཏུ་ལམ་རིམ་གཙོ་བོར་བསྐྱངས་ཤིང་། གཅོད་ཀྱི་དམིགས་སྐོར་ལ་ཡང་འགྲེལ་བར་མཛད། དེ་སྐབས་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱི་ཐུགས་སྲས་གྲུབ་པའི་དབང་ཕྱུག་དཀའ་ཆེན་ནམ་མཁའ་རྡོ་རྗེ་ཡང་ཕྱོགས་དེར་ཕེབས་པ་དང་མཇལ། ཞག་ཤས་ལྷན་དུ་བཞུགས་ཏེ་ལྟ་སྒོམ་སྤྱོད་གསུམ་ལས་བརྩམས་ཏེ། གསུང་མོལ་ཞིབ་ཏུ་མཛད་པས་གཉིས་ཀའི་དགེ་སྦྱོར་ལ་བོགས་ཆེན་པོ་ཐོན་ཞིང་། ལྷག་པར་དཀའ་ཆེན་ནམ་མཁའ་རྡོ་རྗེ་ནི་དབུ་མའི་ལྟ་བ་ལ་མངའ་བརྙེས་པ་ཞིག་ཡིན་པས། དམ་པ་འདི་ལ་ལྟ་བའི་བོགས་འདོན་ཤིན་ཏུ་ཆེ་བ་བྱུང་སྟེ། གནས་དེར་ལྟ་བའི་མགུར་དབྱངས་མང་དུ་མཛད། དེ་ནས་ལོག་ཕེབས་ཏེ་པཎ་ཆེན་ཐམས་ཅད་མཁྱེན་པ་དབེན་དགོན་དུ་བཞུགས་པ་དང་མཇལ་ཏེ། བདེ་མཆོག་གི་མན་ངག་རྣམས་ཞུས་ཏེ་ཉམས་ལེན་ལ་ཐེ་ཚོམ་ཆོད་པར་མཛད། དེ་ནས་དམ་པ་འདི་དང་དྲུང་པ་རྒྱལ་ཚབ་པ་གཉིས་ཀ་བྲག་རྒྱ་རྡོ་རྗེའི་ཕོ་བྲང་ལ་ཕེབས་ཏེ་སྒྲུབ་པ་མཛད་པས། ཉམས་རྟོགས་ཡར་ངོའི་ཟླ་བཞིན་འཕེལ་བ་བྱུང་། དེ་ནས་དམ་པ་འདིས་གྲུབ་ཆེན་ཆོས་རྡོ་རྗེའི་སྒྲུབ་གནས་གནམ་ཇོ་མོ་ལྷ་རིར་ཕེབས་ཏེ་ཟུང་འཇུག་ཕུག་སོགས་མཇལ་ཞིང་། པདྨ་འོད་དུ་བཞུགས་ཏེ་སྒྲུབ་པ་རྩེ་གཅིག་ཏུ་མཛད། དེ་ནས་མགར་མོ་ཆོས་རྫོང་དུ་བཞུགས་ཏེ་དགེ་སྦྱོར་ཆུ་བོའི་རྒྱུན་བཞིན་མཛད་པས་ཉམས་རྟོགས་དབྱར་གྱི་མཚོ་ལྟར་འཕེལ་བ་བྱུང་། དེ་ནས་ཤར་ཕྱོགས་སུ་བྱོན་ཏེ། མཁས་གྲུབ་ཁྱུང་པོའི་སྒྲུབ་གནས་རྣམས་མཇལ་ཏེ། གནས་དེ་དག་ཏུ་སྒྲུབ་པ་རྩེ་གཅིག་ཏུ་མཛད། དེ་ནས་རྒོད་ཚང་དུ་ཕེབས་ཏེ། དྲུང་པ་རྒྱལ་ཚབ་པ་མཇལ་བས། དེ་དུས་དྲུང་པ་རྒྱལ་ཚབ་པས་དོན་གཉེར་ཅན་མང་བོ་ཞིག་ལ་ལམ་རིམ་གྱི་ཁྲིད་རྒྱས་པ་ཞིག་གནང་བ་དང་། ཐུག་པས་དམ་པ་འདིས་ཀྱང་ཞུ་བར་མཛད། དྲུང་པ་རྒྱལ་ཚབ་པ་ནི་ལམ་རིམ་འཆད་པ་ལ་མངའ་བརྙེས་པ་ཞིག་སྟེ། དཔལ་དབེན་ས་སྙན་བརྒྱུད་ཀྱི་མན་ངག་གཞུང་བསྲང་བའི་སྟེང་དུ། རྒྱལ་བའི་བཀའ་དང་དགོངས་འགྲེལ་གྱི་བསྟན་བཅོས་རྣམས་དང་། དེ་དག་གི་དོན་དྲི་མ་མེད་པའི་རིགས་ལམ་ནས་དྲངས་ཏེ། མཐའ་ཆོད་པར་སྟོན་པར་མཛད་པས། དེ་དུས་ཀྱི་ཆོས་ཉན་པ་རྣམས་ཀྱིས་དམ་པ་འདི་ལ། ད་རེས་དྲུང་པ་རྒྱལ་ཚབ་པའི་གསུང་འདི་རྣམས་ལ་ཟིན་བྲིས་ཤིག་མཛོད་དགོས་ཞེས་ཞུས་པ་ན། དམ་པ་འདི་བས་བདེ་ལམ་གྱི་སྔོན་འགྲོའི་མན་ངག་ཆེས་ཞིབ་པ། སྔར་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱི་ཞལ་ལས་ཐོས་པ་རྣམས་གཞིར་བྱས། དྲུང་པ་རྒྱལ་ཚབ་པའི་ཞལ་ལས་ཐོས་པ་རྣམས་ཀྱིས་ཀྱང་བརྒྱན་ཏེ། ཤིན་ཏུ་གསལ་ཞིང་གོ་བདེ་བ་ཞིག་མཛད་དོ། དམ་པ་འདིས་པཎ་ཆེན་ཐམས་ཅད་མཁྱེན་པ་བློ་བཟང་ཆོས་ཀྱི་རྒྱལ་མཚན་གྱི་བཀའ་ལྟར། དཔལ་དབེན་ས་སྙན་བརྒྱུད་ཀྱི་མན་ངག་བྱང་ཆུབ་ལམ་གྱི་རིམ་པ་ལ་སྒྲུབ་པ་ཆུ་བོའི་རྒྱུན་བཞིན་མཛད་པས། མྱོང་བ་ཕུལ་ཕྱིན་ཐོན་པ་ནི་དམ་པ་འདི་ཉིད་རང་གི་ཞལ་ནས། བདག་གིས་སྒྲུབ་པ་སྙིང་པོར་བྱེད་པའི་ཚུལ་བླངས་ན། དེ་ཡང་བཀའ་དྲིན་བསྙེན་མེད་དཔལ་ལྡན་བླ་མ་དམ་པ་མཁྱེན་བརྩེ་ནུས་པའི་བདག་ཉིད་ཅན་པཎ་ཆེན་ཐམས་ཅད་མཁྱེན་པ་བློ་བཟང་ཆོས་ཀྱི་རྒྱལ་མཚན་དཔལ་བཟང་པོ་མཚན་བརྗོད་པར་དཀའ་བ་དེ་ཉིད་ཀྱིས། བདག་རྗེས་སུ་བཟུང་བའི་བརྩེ་བ་ཆེན་པོས་འདི་ཕྱི་ཐམས་ཅད་དུ་བདག་བདེ་བ་དང་ལེགས་པའི་ལམ་ལ་འགོད་པའི་ཕྱིར། རི་ཁྲོད་དུ་སྒྲུབ་པ་ལ་འགྲོ་བ་དགའ་གསུངས་ནས་ཡང་ཡང་བསྐུལ་བར་མཛད་པའི་མཐར། ཕན་པའི་ལན་དུ་མཆོད་པ་བྱ་བ་ནི། བསྒོ་བའི་ཚིག་བཞིན་ཉམས་སུ་ལེན་པ་ཡིན། ཞེས་གསུངས་པའི་དོན་བདག་གིར་བྱས་ནས། བཀའ་དང་དུ་བླངས་ནས་ཁས་བླངས་དམ་བཅས་པས། དྲིན་ཅན་རྩ་བའི་བླ་མ་པཎ་ཆེན་ཐམས་ཅད་མཁྱེན་པ་བློ་བཟང་ཆོས་ཀྱི་རྒྱལ་མཚན་ཐུགས་དགྱེས་པའི་རྣམ་འགྱུར་དང་བཅས། དེ་ཡང་ཚེ་བློས་བཏང་གི་རི་ཁྲོད་པ་གཞན་གྱི་མིག་ལྟོས་ལ་ཕན་པ་རང་གཅིག་བྱེད་དགོས། རི་ཁྲོད་དུ་ཐོས་བསམ་སྒོམ་གསུམ་དང་། ལྟ་སྒོམ་སྤྱོད་པའི་ཉམས་ལེན་ལ་འབད་དགོས་གསུངས་ནས། ལམ་གྱི་རིམ་པ་སྤྱི་དང་ཁྱད་པར། སྙན་ནས་སྙན་དུ་བརྒྱུད་པའི་ཞལ་ཤེས་ཀྱི་གདམས་པ་ཟབ་རྒྱས་གསུང་གི་བདུད་རྩི་མགུར་གྱི་བུམ་པ་བཟང་ལས་འོངས་ཤིང་། དཔྱིད་ཀྱི་དཔལ་མོ་ལས་འཁྲུངས་པའི་དཔྱིད་ཀྱི་ཟེགས་མ་བདག་གི་སྒྲ་འཛིན་གྱི་རྩེར་ཆགས་པ། དད་པའི་མྱོང་བས་ཡིད་དགའ་བར་བྱེད་པའི་རོ་མཆོག་སྙིང་གི་བུམ་པར་འཕྱོ་བ། རིས་སུ་མ་བོར་བར་གལ་བོ་ཆེར་མཐོང་ནས། གུས་པས་ཉམས་སུ་བླང་བ་ལས། མི་རྟག་པ་དང་ངན་འགྲོའི་སྡུག་བསྔལ་དང་། འཁོར་བའི་ཆོས་ལ་སྐྱོ་ཞིང་ཡིད་འབྱུང་བའི་ངེས་འབྱུང་གི་བསམ་པ་མྱོང་བ་སྣར་སེམས་སྐྱེ་བའི་དབང་གིས། ལས་དང་འབྲས་བུའི་གནས་ཚུལ་ལ་མི་ཕྱེད་པའི་དད་པ་བརྟན་པོ་ཐོབ། རང་བཞིན་དང་བཅས་པའི་ཁ་ན་མ་ཐོ་བའི་ཉེས་དམིགས་མཐོང་ནས། ཇི་ལྟར་ཁས་བླངས་པའི་ཚུལ་ཁྲིམས་ཀྱི་སྡོམ་པ་གཙོ་བོར་བྱས། བསླབ་པ་གསུམ་གྱི་བསླབ་བྱའི་རིམ་པ་རྣམས་ལག་ཏུ་བླང་ཐུབ་པ་རྣམས་བླང་། མི་ཐུབ་པ་རྣམས་བསླབ་པ་ལ་ཁྱད་གསོད་དང་བརྙས་བཅོས་སུ་མ་སོང་བའི་ངོས་ནས། སྐྱེ་བ་ཕྱི་མ་རྣམས་སུ་སློབ་པར་ནུས་པའི་རྒྱུ་ལ་བསླབ་པ་དང་། སློབ་པར་དམ་བཅའ་བ་དང་སྨོན་ལམ་གྱིས་ཁ་བསྒྱུར་བ་དང་། བཅས་མཚམས་ཕྲ་ཞིང་ཕྲ་བ་ལ་ཉེས་པས་མ་གོས་པར་བྱེད་པ་ནི་ཐར་བའི་ས་བོན་ཐེབས་པ་ཡིན་ཡང་། སྲིད་པའི་རྩ་བ་དྲུངས་ནས་འབྱིན་པར་བྱེད་པའི་སྨན་མཆོག་བདུད་རྩིའི་ཐིགས་པ་ལྟ་བུ་ཟབ་མོ་སྟོང་པ་ཉིད་ཀྱི་དོན་ནི། ཡོད་མིན་མེད་མིན་གཉིས་ཀ་མིན། གཉིས་ཀའི་བདག་ཉིད་མིན་པའང་མིན། མཐའ་བཞི་རྣམ་པར་གྲོལ་བ་ཡི། དེ་ཉིད་དབུ་མ་པ་ཡིས་རིག་ཅེས་གསུངས་པ་ལྟར། རྟག་ཆད་ཀྱི་མཐའ་བཞི་དང་བྲལ་བའི་ངེས་དོན་མཐར་ཐུག་གི་ལྟ་བ་ཕྱག་རྒྱ་ཆེན་པོ་འཕགས་པ་ཡབ་སྲས་ཀྱི་ཐུགས་ཀྱི་བཅུད་འཁྲུལ་མེད་ཀྱི་ལྟ་བ་འདི། ལྷག་མཐོང་ཆེ་ཆུང་དང་སྲས་ཀྱི་ཐུ་བོ་རྣམས་ཀྱིས་གསུངས་པའི་ལྟ་ཁྲིད་དང་། རྩ་བའི་བླ་མ་ཐམས་ཅད་མཁྱེན་པ་ཉིད་ཀྱིས་གསུངས་པའི་དམར་ཁྲིད་ཀྱི་ལྷག་མཐོང་དང་། ལྟ་བའི་སྐོར་གྱི་གསུང་མགུར་རྣམས་ལ་ལྟ་ཞིང་དོན་ཉམས་སུ་བླངས་པས། བདག་ཉིད་ལ་ཐོག་མར་གོ་བ་ཅུང་ཟད་ཆགས་པ་དང་། དོན་སྤྱིའི་ཚུལ་གྱིས་བསྒོམ་པ་དང་། དེ་ལས་ལངས་ནས་གང་ཤར་སྒྱུ་མ་ལྟ་བུའི་རྣམ་རོལ་གྱི་ངང་ནས་སྤྱོད་ཕྱོགས་རྣམས་ལ་བསླབས་པས། བདག་གི་སྐྱེ་བ་འདིའི་མི་ལུས་ཆུད་མ་ཟོས་པ་འདི་རང་གི་རྣམ་པར་ཐར་བ་ལགས་སོ་ཞེས་གང་གསུངས་པ་ལྟར་རོ། དེ་ནས་དམ་པ་འདིས་བྱང་ཆུབ་ལམ་གྱི་རིམ་པ་ལ་མྱོང་བ་ཕུལ་ཕྱིན་ཐོན་ཏེ། རང་ཉིད་མི་ཉམས་པའི་གདེང་ཐོབ་པ་ན། རྟ་ནག་ཕུག་ཏུ་སྒྲུབ་སྡེ་འཛུགས་པར་མཛད། རྟ་ཕུག་རྡོ་རྗེའི་གུར་ཁང་ཞེས་མཚན་བཏགས་ཤིང་། དེར་སྤོང་བ་བའི་སྡེ་བསྐྱངས། དེ་ནས་སྟག་གི་ལོ་དྲུང་པ་རྒྱལ་ཚབ་པ་སྐུ་གཤེགས་པ་ན། བླ་བྲང་རྒྱལ་མཚན་མཐོན་པོ་ནས་བསྐུལ་ཏེ། དམ་པ་འདི་བ་རྒོད་ཚང་བླ་མར་འབྱོན་དགོས་བྱུང་། དེ་ནས་རྟ་ཕུག་དང་རྒོད་ཚང་གཉིས་ཀ་བསྐྱངས་ཏེ། རེས་རྟ་ཕུག་ཏུ་ཕེབས་ནས་དེར་གནས་པའི་རི་ཁྲོད་པ་རྣམས་དང་། ཕྱོགས་འདུས་ཀྱི་དད་ལྡན་མང་བོར་ལམ་རིམ་གྱི་ཁྲིད་དང་། དགའ་ལྡན་ཕྱག་རྒྱ་ཆེན་པོའི་ཁྲིད་དང་། བློ་སྦྱོང་གི་ཁྲིད། གཅོད་ཀྱི་ཁྲིད་དང་། ནཱ་རོ་ཆོས་དྲུག་གི་ཁྲིད། གཞན་ཡང་དབང་ལུང་མན་ངག་རྒྱ་ཆེར་གནང་། རེས་རྒོད་ཚང་དུ་ཕེབས་ཏེ། དབང་ལུང་མན་ངག་རྒྱ་ཆེར་གནང་སྟེ། རྗེ་སྒྲུབ་ཁང་བའི་དམ་པ་འདི་ལ་ལམ་ཁྲིད་སོགས་གསན་པ་ནི་རྒོད་ཚང་ཡིན་ལ། ལྕང་སྐྱ་ཞབས་དྲུང་ངག་དབང་བློ་བཟང་ཆོས་ལྡན་དང་། བླ་མ་སྨན་ཁང་བ་སོགས་ཀྱིས་དམ་པ་འདི་ལ་ཆོས་གསན་པ་ནི་རྟ་ཕུག་ཡིན་ནོ། དེ་ནས་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་ཞིང་གཤེགས་ནས། པཎ་ཆེན་མཆོག་གི་སྤྲུལ་པའི་སྐུ་རྗེ་བཙུན་བློ་བཟང་ཡེ་ཤེས་བཀྲ་ཤིས་ལྷུན་པོར་ཕེབས་ནས་ཡང་ཡང་མཇལ་བར་བྱོན་ཞིང་། རྗེ་བཙུན་བློ་བཟང་ཡེ་ཤེས་ཀྱིས་དམ་པ་འདི་ལ་ནམ་མཁའ་སྒོ་འབྱེད་ཀྱི་དབང་དང་། གཅོད་ཀྱི་ཁྲིད་དང་། འཇམ་དབྱངས་ཆོས་སྐོར་སོགས་ཆོས་བཀའ་མང་དུ་གསན་ནོ། དེ་ནས་དམ་པ་འདིའི་འཕྲིན་ལས་ཆེས་ཆེར་རྒྱས་པ་ན། དབུས་གཙང་ཁམས་གསུམ་ན་ཆོས་དོན་གཉེར་བ་མང་དུ་འདུས་ཤིང་། རང་རང་གི་ཁམས་དང་བསམ་པ་དང་མཐུན་པར་ཆོས་སྟོན་པར་མཛད་ཅིང་། གཙོ་བོར་ནི་བྱང་ཆུབ་ལམ་གྱི་རིམ་པའི་ཁྲིད་རྩལ་དུ་འདོན་པར་མཛད། དེའི་ཡན་ལག་ཏུ་བློ་སྦྱོང་གི་ཁྲིད་དང་གཅོད་ཀྱི་ཁྲིད་རྣམས་མཛད་ཅིང་། གདུལ་བྱ་དབང་པོ་རབ་ཏུ་འགྱུར་བ། ལམ་ཐུན་མོང་ལ་མྱོང་བ་ཐོན་པ་འགའ་ལ་སྔགས་ཀྱི་བསྐྱེད་རྫོགས་རྣམས་སྟོན་པར་མཛད་ཅིང་། ལྷག་པར་དམ་པ་འདི་ཉིད་ནཱ་རོ་ཆོས་དྲུག་ལ་མངའ་བརྙེས་པས། སྔོན་འགྲོའི་འཁྲུལ་འཁོར་རྣམས་ཀྱང་ཞིབ་ཏུ་སྟོན་པར་མཛད། དམ་པ་འདི་ཉིད་ནས་བརྒྱུད་པའི་ནཱ་རོ་ཆོས་དྲུག་གི་ཁྲིད་རྒྱུན་ནི་དེང་སང་དར་ཆ་ཆེ་བར་སྣང་ངོ་། དམ་པ་འདིས་བསྟན་པའི་དོན་དུ་བྱང་ཆུབ་ལམ་གྱི་རིམ་པའི་སྔོན་འགྲོའི་ཆོས་སྐོར་དང་། ཉམས་ལེན་གྱི་གནད་ལས་བརྩམས་པའི་གསུང་མགུར་མང་དུ་གནང་ཞིང་། ལྷག་པར་རང་རྒྱུད་ལ་སྐུལ་མ་འདེབས་པའི་མགུར་མ་མཛད་པ་ནི་འདི་ལྟར། ཕ་དམ་པ་རྣམས་དང་ཡི་དམ་ལྷ། སྐྱབས་བསླུ་བ་མེད་པ་དཀོན་མཆོག་གསུམ། སྙིང་རུས་པའི་གཏིང་ནས་གསོལ་བ་འདེབས། བདག་སྐྱེ་རྒ་ན་འཆིའི་འཇིགས་ལས་སྐྱོབས། ལར་ལས་དང་ཉོན་མོངས་སྟོབས་ཤུགས་ཀྱིས། དབང་མེད་དུ་སྲིད་པར་ཡང་ཡང་འཁྱམས། དུས་ད་ལྟ་ཐར་ལམ་མ་བསྒྲུབས་ན། རྟེན་དལ་འབྱོར་ཐོབ་པའི་དོན་པོ་ཅི། ལྷ་ཚངས་དབང་བརྒྱ་བྱིན་བྱ་བ་ཡང་། སྔོན་བསགས་པའི་འབྲས་བུ་སྤྱད་སྤྱད་ནས། ཡང་འཁོར་བར་ཡང་བྲན་ཉིད་དུ་འགྱུར། གནས་མཐོ་རིས་ན་ཡང་བདེ་སྐབས་མེད། སྤྱིར་ཡིད་བརྟན་མི་རུང་འཁོར་བའི་ཆོས། ཚུལ་འདི་ལ་མ་བརྟགས་མ་བསམས་པས། དྲི་ངན་པའི་ཁྲོད་ཀྱི་སྦྲང་བུ་བཞིན། ཆོས་བདུད་རྩི་མྱོང་བ་དཀའ་མོར་གདའ། སྒོམ་ཕྱི་རུ་མི་གསལ་ནང་དུ་གསལ། དཔེ་བཀླགས་པས་མི་གོ་བསམ་པས་གོ། རྗེ་བླ་མའི་བྱིན་རླབས་སེམས་ལ་འཇུག། རྒྱུད་སྨིན་ཅིང་གྲོལ་བར་བྱིན་གྱིས་རློབས། བློ་བན་བུན་སྤྲིན་པ་མ་དྭངས་ན། སེམས་གསལ་སྟོང་ཉི་མ་མི་མངོན་པས། ཡུལ་ཡུལ་ཅན་རྣམ་རྟོག་སྒོ་བཀག་ནས། སྐབས་གང་ཡིན་གདམས་ངག་མ་བརྒྱུད་དགོས། དེར་དྲན་པའི་འཛིན་སྟངས་ཤུགས་བསྐྱེད་ལ། གྲོགས་ཤེས་བཞིན་ཕྲ་མོས་བྱ་ར་གྱིས། དགྲ་བྱིང་རྒོད་བྱུང་ན་དེའི་གཉེན་པོར། འདི་བྱེད་པ་སྒོམ་གྱི་སྒོ་འདྲེན་ཡིན། རྟེན་བཅས་པ་དམ་པའི་ཚུལ་ཁྲིམས་དང་། དོན་ནང་དུ་བསམ་པའི་ཉམས་མྱོང་དང་། རྐྱེན་དཀའ་སྤྱད་བཟོད་པའི་ཞེ་རིས་ཅན། ཆོས་མེད་ཀྱང་བླ་མའི་སྒོམ་ཕྲུག་ཡིན། ཞེས་དང་། ན་མོ་གུ་རུ་བུདྡྷ་མེ་ཏྲི་ཡེ། དང་དགའ་ལྡན་ལྷ་བརྒྱའི་གཙུག་རྒྱན་དུ། རྗེ་ས་བཅུའི་དབང་ཕྱུག་མི་ཕམ་མགོན། དཔལ་ནམ་མཁའི་དྲི་མ་མེད་པ་དང་། མཚན་འཇམ་དཔལ་སྙིང་པོར་གྲགས་པའི་ཞབས། སྲས་དཔག་མེད་སེམས་དཔའི་འཁོར་གྱི་དབུས། ནོར་རིན་ཆེན་དུ་མ་ལས་གྲུབ་པའི། ཁྲི་རབ་འབར་གདོང་ལྔས་བཏེགས་པའི་ཁར། གདོང་ཆུ་སྐྱེས་ཟླ་བའི་དབུས་བཞུགས་པའི། སྐུ་རབ་བརྗིད་སྟོབས་མཆོག་བརྙེས་པ་ཡི། ཁྱེད་ཐེག་ཆེན་དགའ་སྟོན་འགྱེད་པ་དེར། བདག་གདུང་བའི་ཡིད་ཀྱིས་གསོལ་བ་འདེབས། ཐུགས་བརྩེ་བའི་ལྕགས་ཀྱུས་དྲང་དུ་གསོལ། སྔོན་བྱོན་པའི་རྒྱལ་བས་བཏང་སྙོམས་མཛད། དུས་ད་ལྟའི་བླ་མ་སངས་རྒྱས་ཀྱིས། འདུལ་མ་ནུས་བློ་བདེའི་ཆོས་འབྲེལ་ང་། རྒྱུད་ཆུ་ནང་རྡོ་བཞིན་སྐམ་པོར་ལུས། ཁྱེར་སྙིགས་མའི་བསྟན་པའི་གཟུགས་བརྙན་འདི། ལར་ཡིད་ལ་བརྣག་ཅིང་ཡིད་ཐང་ཆད། དོན་དེ་ན་ཡིད་དགའ་ཆོས་འཛིན་དུ། དུས་ད་ལྟ་ཕོག་ན་དགའ་བ་ལ། ཞེས་རང་བཞིན་ངན་པའི་མི་རྣམས་ནི། རྒྱུད་ཕྱོགས་ལྷུང་དབང་གིས་བསྟན་པ་ཡང་། འབྲས་སྡུག་བསྔལ་འབྱིན་པའི་ཕྱོགས་སུ་ཉིད། འདི་བསམ་ན་གློ་སྙིང་མགྲིན་པ་འདར། གཞོན་13ལོན་ནས་ཁྱིམ་ནས་བྱུང་། སྐབས་དང་པོའི་བསྙེན་རྫོགས་སྡོམ་པ་ནས། རྗེ་བླ་མའི་བསྟན་པའི་སྒོར་བཙུད་ནས། ཐུགས་མཉེས་པས་བདག་བློ་ཆོས་ལ་བསྒྱུར། དྲིན་ཆེན་མོའི་སྔོན་ལས་མཐུ་བཙན་པས། སེམས་བཅོལ་ཆུང་ཕྱི་ཚེའི་གྲབས་ཤོམ་དང་། ཕུགས་འདོད་མེད་རྣམ་གཡེང་འདུ་འཛིར་འཆོར། སྙིང་ནང་དུ་རི་ཡང་ཆེ་བར་བརྫི། མིང་འཇིག་རྟེན་གཏམ་གྲགས་ལོ་འདོད་དང་། ལུས་དམར་སེར་སྣང་མའི་བྲིས་ལག་ཅིང་། ཐབས་བླང་དོར་བསླབ་བྱའི་གནས་ལ་རྨོངས། དུས་སྔ་བར་གཏུམ་ཆེ་འགྱོད་ཅིང་འཆི། གང་ཐོས་པའི་ཚུལ་རྣམས་ཡི་གེར་ལུས། རྒྱུད་ཆོས་དང་གང་ཟག་ལྟག་སྤྲོད་སོང་། རང་མ་འདུལ་གཞན་གྱིས་ཡར་འདྲེན་བྱས། མིང་ཆོས་ལ་སྙད་ནས་ཆོས་མིན་སྒྲུབ། གཞན་བསླུ་སྙམ་ཀུན་སློང་ཅི་ཞིག་སྟེ། གཡོ་རྫུན་སྦྱོར་ཟོག་པོའི་རྣམ་ཐར་དང་། སྔགས་ནོར་འཁྲུལ་ངེས་མེད་ཕྱག་མཚན་གྱིས། འགྲེལ་མཁས་ཀྱང་མྱོང་འགྱུར་བསམ་པར་རིགས། ཚེ་འདི་ཡི་བདེ་སྡུག་སྤོང་ལེན་ཙམ། ཁྱེད་གཉེར་བ་བྱོལ་སོང་ཞིག་ལའང་ཡོད། དོན་དེ་ལས་ལོག་པའི་སྒོམ་སྒྲུབ་ཀྱིས། རྟེན་མི་ལུས་དོན་ལྡན་ཅིས་མི་བྱེད། སྲོག་ནམ་ཞིག་འགག་པའི་དེ་མ་ཐག། རྗེ་རྒྱལ་ཚབ་ཁྱེད་ཀྱི་མདུན་ས་དེར། ཡིད་རླུང་དང་ཧུག་གིས་དྲངས་པ་ན། སྐབས་དེར་བྱམས་མགོན་ཐུགས་བསྐྱེད་ཅིག། ལུས་རྟེན་མེད་ཤིང་བལ་རླུང་ཁྱེར་བཞིན། གནས་གར་སྐྱེས་གདེང་མེད་དངངས་སྐྲག་གིས། མིག་ཧྲིལ་ཧྲིལ་སྐྱབས་འཚོལ་འཁྱམས་པའི་ཚེ། ལྷ་བླ་མ་རྣམ་གསུམ་ཚུར་སྤྱོན་ཅིག། དེའི་བྱིན་གྱིས་ཡིད་འོང་ལྷ་ཡི་བུས། ལུས་བཟུང་ནས་དད་བརྩོན་གཟིར་གནས་ཀྱིས། ཁྱེད་ལེགས་བཤད་ཐོས་བསམ་སྒོམ་པའི་དོན། བྱང་ས་བཅུའི་སྤོ་ལ་མངོན་པར་བརྩེགས། དུས་དེ་ནས་སྐྱེ་རྒྱུན་མི་མང་བར། ལམ་ཟབ་མོ་བླ་མའི་རྣལ་འབྱོར་གྱིས། དཔལ་ཆོས་ཀྱི་སྐུ་དང་ལོངས་སྤྱོད་རྫོགས། སྟབས་གཅིག་ཏུ་འབྲེལ་བའི་སྨོན་ལམ་འདེབས། གཏམ་དེ་སྐད་གླེང་བའི་སྤོབས་པ་བ། ཡིད་དག་པའི་ཉམས་མྱོང་ག་ལ་ཞིག། རྗེ་བླ་མ་དམ་པ་གིས་བསྟེན་པའི། གསུང་ཡོན་ཏན་བདུད་ཀྱིས་བཀོལ་བ་ཡིན། དོན་འདིས་མཚོན་དུས་གསུམ་བསགས་པའི་དགེ། རང་ཞི་བདེའི་བསམ་པས་མ་སྦགས་པར། མ་ཉམ་ཐག་འགྲོ་བའི་དོན་དུ་བསྔོ། འདི་བུ་རམ་ཤིང་པའི་བཀའ་སྲོལ་ཡིན། ཞེས་འདི་ཡང་ས་མཐའི་ཅི་ན་བ། མིང་བློ་བཟང་དམ་ཆོས་རྒྱལ་མཚན་གྱིས། གནས་རྟ་ཕུག་སྐྱེས་བྱའི་སྤྱིལ་བུ་རུ། ཡིད་སྐྱོ་བའི་སྨྲེ་སྔགས་ཚིག་ཏུ་བསྒྲིགས། ཞེས་གསུངས་པ་དེ་ལྟར་དམ་པ་འདིས་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་བསམ་སྦྱོར་གཉིས་ཀྱི་ཚུལ་བཞིན་དུ་བསྟེན་ཏེ། འཇམ་མགོན་སྙན་བརྒྱུད་ཀྱི་མན་ངག་ཡོངས་སུ་རྫོགས་པ་ཐོབ་པར་བྱས། ཚེ་འདི་བློས་བཏང་སྟེ། དབེན་པའི་རི་སུལ་དུ་སྒྲུབ་པ་སྙིང་པོར་བྱས་ཏེ། བྱང་ཆུབ་ལམ་གྱི་རིམ་པ་ལ་མྱོང་བ་ཕུལ་ཕྱིན་ཐོན་པར་མཛད། སྒྲུབ་འབྲས་ཀྱིས་རྒྱལ་བའི་བསྟན་པ་ལ་བྱ་བ་མཛད་ཕྱིར། རྗེ་སྒྲུབ་ཁང་བ་སོགས་དམ་པ་མང་བོ་རྗེས་སུ་བཟུང་སྟེ། འཇམ་མགོན་སྙན་བརྒྱུད་ཀྱི་བསྟན་པ་རྒྱ་ཆེར་སྤེལ་ནས། དགུང་ལོ་80གྲངས་ལ་ཕེབས་པ་ན། དེད་དཔོན་ཡིད་བཞིན་གྱི་ནོར་བུ་རྙེད་ནས་རང་ཡུལ་དུ་འགྲོ་བ་ལྟར་སྐུའི་བཀོད་པ་བསྡུས་ཏེ། དགའ་བཞིན་སྤྲོ་བཞིན་དུ་དགའ་ལྡན་ཆོས་ཀྱི་ཕོ་བྲང་དུ་ཕེབས་ནས། རྒྱལ་ཚབ་བྱམས་པ་མགོན་པོ་དང་། རྗེ་ནམ་མཁའ་དྲི་མ་མེད་པ་དང་། རྗེ་འཇམ་དཔལ་སྙིང་པོ་འཁོར་ས་བཅུའི་བྱང་ཆུབ་སེམས་དཔའི་བགྲང་བ་ལས་འདས་པ་དང་བཅས་པ་ལ་མཆོད་ཅིང་ཆོས་ཀྱི་བགྲོ་བ་མཛད་པ་དང་། སྤྲུལ་པའི་བཀོད་པ་མི་མེད་པར་སྟོན་ཅིང་བཞུགས་སོ། དེས་ན་བྱང་ཆུབ་ལམ་གྱི་རིམ་པ་ལ་བློ་སྦྱོང་བར་འདོད་པ་རྣམས་ཀྱིས་དྲུང་པ་རྟ་ཕུག་པ་བློ་བཟང་དམ་ཆོས་རྒྱལ་མཚན་ལ་གསོལ་བ་འདེབས་ཤིང་། དམ་པ་འདིའི་རྣམ་ཐར་ལྟར་བྱང་ཆུབ་ལམ་གྱི་རིམ་པའི་སྙན་བརྒྱུད་ཀྱི་མན་ངག་ལེགས་པར་ཐོབ་པར་བྱེད་པ་ལ། ཚེ་འདིའི་འཁྲི་བ་མེད་པར་དབེན་པའི་རི་སུལ་དུ་བྱང་ཆུབ་ལམ་གྱི་རིམ་པའི་ཉམས་ལེན་ལ་འབད་པར་བྱའོ།